གཙང་མ་བཟོས་བསྡད་ཤག་ད་རིང་རེས་གཟའ་ཉི་མ་ར་ད་ཚང་མ་མོ་ཊ་ད་ཁ་ཚ་རི་གང་འགྲོ་མོ་ཊ་གཙང་མ་བཟོ་ཆགས་སོང་ཟེར། ད་དེ་མོ་ཊ་གཙང་མ་ཞིག་བཟོས་བསྡད་ཤག་ཁོང་གི་མོ་ཊ་ད་བི་ཟི་རེད་ཤག་དེ། ད་འདི་མོ་ཊ་འདི་ག་རེ་མིང་ཞིག་སྟོན་དགོས་རོ། མོ་ཊ་འདི་ཧྥ་ཝེ། འདི་རེད། ད་གཙང་མ་གཙང་ཏིང་ཆགས་ཤག་ད་རིང་འདི། ཁོང་གི་མོ་ཊ་ཡང་གཙང་མ་ཆགས་འདུག་ཕལ་ཆེར་འདི་དེ་བསོད་ནམས་ཀྱི་མོ་ཊ་ཇིབ། ཨ་རི་གི་མོ་ཊ་དང་ད་འཇར་མ་ནི་གི་མོ་ཊ་གཉིས་དེ་རིང་དམག་རྒྱག་རེད་ཟེར་ད། འདི་མོ་ཊ་གཙང་མ་བཟོས་བསྡད་ཤག་ཚང་མ་ཞོགས་ཀས་ད་རིང་ཁ་ཚང་འཁྱམ་འཁྱམ་འཁྱམ་ད་དེ་རིང་མོ་ཊ་གཙང་མ་བཟོས་བསྡད་ཤག་ད་ཁོང་འདི་དེ་མོ་ཊ་གཙང་མ་ཞིག་བཟོས་བསྡད་ཤག་ཧྥ་ཝེ་མོ་ཊ་དེ་ད་གཙང་མ་ཞིག་བཟོས་བསྡད་ཤག་ད་ཁོ་རང་གཉིས་ཁ་སང་མོ་ཊ་ཁ་སང་གང་གི་ལ་ཞུགས་འགྲོ་བ་ཚོ་བོ་ཆགས་འདུག་ད་ད་རིང་ཞོགས་ཀས་ཞོགས་ཀས་གཙང་མ་བཟོས་བསྡད་ཡོད། ལྷན་རྒྱས་རྣམ་པ་ཚང་མ་དེ་དེ་ཁོང་ཚོ་ས་ཆ་དེ་མོ་ཊ་བཀྲུས་ས་རེད། མོ་ཊ་གཙང་མ་བཟོས་བསྡད་ཡོད་རེད་ཞོགས་ཀས་ཞོགས་ཀས།